ང་ཚོ་སྤུན་ཀྱག་དང་པོ་སླེབས་སོང་། སྤུན་ཀྱག་སྟོན་དགོས་ར་རང་ཚོ་ལ། ཨ་མ་ཞིག་སྤུན་ཀྱག་རེད། ཨ་སུ། ཨ་ནི་ཨ་ཞང་ག་ཅིག་བུ་མོ་ཚང་མ་སླེབས་སོང་། Hello guys, ད་ལྟ་ངའི་ག་ཅིག་ཨ་ཞང་ཤེས་རབ་རྒྱ་མཚོའི་ག་ཅིག་བུ་མོ་གཉིས་སླེབས་སོང་། ད་ང་ཚོ་ད་ལྟ་མགྲོན་ཁང་ལྟ་ག་སླེབས་འདུག་ཡང་ད་མགྲོན་ཁང་བུག་བྱེད་དུ་རོགས་ཡིན་ན་དེ་མགྲོན་ཁང་ཡོད་ཡག་པོ་རེད། དེ་སྒྲོལ་མ་ཊི་བེཊ་རི་སོར་ཊི་ད་ག་འདྲའི་སྙིང་རྗེ་མོ་འདུག་ང་ཚོ་ད་ལྟ་མགྲོན་ཁང་ལྟ་ག་སླེབས་འདུག་ང་ཚོ་ཨ་ཞང་ག་ཅིག་བུ་མོ་སླེབས་སོང་ལེ། ད་ཅ་ལག་དབོར་དུ་ཡོད། ད་ལྟ་ཕ་ཡི་གེ་ལ་ཅ་ལག་ཕེ་བ། ང་ཚོ་ཨ་མ་གི་སྤུན་ཀྱག་གཉིས་ད་ལྟ་དེ་ནིའུ་ཡོག་ལ་སླེབས་བསྡད་ཤག་ནིའུ་ཡོག་ལ། ང་ཚོ་མེན་པར་བི་ནིའུ་ཡོག་བཟོས་ཤག་ཤག་ལ་ཡི་ཁོ་རང་གཉིས། མཐོང་དེ་དེ་ད་ད། འགྲམ་ལ་བསྡད་མཁན་ངག་དབང་ཚོགས་ཆུང་རེད་ལ་ཡི། ཨོ་ཡ། ད་ང་ཚོ་དེ་རྒས་གསོ་ཁང་གི་འགྲམ་ལ་སླེབས་བསྡད་ཤག་ལ་ཡི། ཨོ་ཡ་ད་ངའི་སའིཌ་ནས། ཨོ་ད་ང་ད་ལྟ་ནང་སླེབས་ཡིན་རོ། ད་ལྟ་དེ་སྔོན་ལ་ངའི་ཨ་ཞང་ག་ཅིག་ཨ་ནི་བུ་མོ་གཉིས་སླེབས་སོང་། ཨ་ནི་ཡ་གི་ལ་ང་ཚོ་མགྲོན་ཁང་འཚོལ་རེད། ད་ལྟ་མགྲོན་ཁང་འཚོལ་དུས་སྐབས་སུ་སྒྲོལ་མ་ཊི་བེཊ་རི་སོར་ཊི་རག་སོང་། མགྲོན་ཁང་རོ། ཨ་ནི་ཁོང་ཚོ་དེ་སྒྲོལ་མ་ཊི་བེཊ་རི་སོར་ཊི་ལ་བསྡད་ཀྱི་ཡིན་ཟེར་རོ། ཨ་ནི་ང་ཚོ་ཡ་གི་ལ་རུམ་དཔེ་ཡག་པོ་རག་སོང་། ཨ་ནི་ད་ལྟ་ང་ཚོ་ནང་ལ་ཊེན་ཊི་བཙུགས་བསྡད་ཡོད་རེད། ད་གྲ་སྒྲིག་བྱེད་དུ་ཡོད་རེད། ད་ཆང་ས་དང་ད་ལོ་གསར་གཉིས་མཉམ་དུ་རོ། ཨ་ནི་ང་ཚོ་ནང་ལ་ད་ལྟ་ཊེན་ཊི་བཙུགས། ཊེན་ཊི་འདི་ཚོ་དཔེ་གླ་བཞག་ཡོད་རེད། ད་ལྟ་འདི་ག་རེ་ན་ཝ་ན་གར་སའིཌ་ནས་ཨ་ནི་གླ་བཞག་ཡོད་རེད། ང་ཚོ་ཡི་དགོང་དག་མཚན་ལ་དེ་ནས་མར་གློག་པུ་ར་བཏང་བཞག་ཡོད་རེད། ཨ་ནི་གློག་བཏང་བྱས་དཔེ་སྙིང་རྗེ་མོ་བཟོས་རེད་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་སྤུན་ཀྱག་གང་ཚ་ག་ལེ་ག་ལེ་བྱས་ནས་སླེབས་ཀྱི་རེད། དེ་རིང་དགོང་དག་དཔེ་སླེབས་ཀྱི་རེད་རོ། སོབ་སོབ་འགྲོ་གི་རེད་ལ་ཞུ་ཡ་ཡིན། मटन आ गया भाई, मटन, मटन। देखो, बढ़िया वाला पीस दिखाओ तो, थोड़ा सा दिखाओ ना, एक थोड़ा सा। ये देखो। ओहो, क्या पीस लेके आए लोसार के लिए? हाँ। हाँ, और ये क्या है? मटन है सब। ये भी मटन है, हाँ, दोनों मटन। तो भैया जी, कब समय से आप, कितना साल हो गया तुम्हारा? हाँ, मेरा। मैनपाट में कितना साल हो गया? मेरा? हाँ। मेरा हो गया मैनपाट से 40 साल। अरे भाई, 40 साल। हाँ। बहुत, मतलब, ओल्डेस्ट है, मतलब, पुराना, सबसे पुराना, मतलब, मीट वाला, हाँ, है ना? हाँ। अभी पापा भेजा है इसको। हाँ। चलो, लोसार में एंजॉय करना है ना, हाँ। मटन खाना है। ལོ། ད་ད་ད་རྨོ་མོ་གིས་དགོང་དག་ག་ཅིག་ཏ་ཡ་རི་བྱེད་དེ་ཤག་ཐུག་པ་བཟོས་ག་ཅིག་དགོང་དག་ད་དེ་རིང་དགུ་ཐུག་ནང་ལ་ག་རེ་ག་རེ་དགོས་ཡོད་མེད་ཚང་མ་ཅ་ལག་དེ་ཚང་མ་རྨོ་མོ་གིས་ཆུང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 ་བྱས་ནས་ཀ་ལེག་བྱས་ནས་བཞག་ཤག་དེ་ད་ད་དེ་རིང་དགོང་དག་ཡོད་དེ་ཀོའི་ལ་དང་ད་ཀུ་ཅུ་གསུམ་སི་པན་སུ་སུ་རག་ཡོད་ལྟ་འོ་རོ། ད་རྨོ་མོ་གྲ་སྒྲིག་རེད་ཤག་ཀོའི་ལ་ང་རག་ཡོད་རེད། སུ་ལ་རག་ཡོད་རེད་ད། སུ་ལ་རག་ཡོད་རེད་ལེ། འདི་ངའི་ལོ་ལ་སུ་ལ་རག་སོང་། རྨོ་མོ་ཇ། འདི་ངའི་ལོ་ལ་སུ་ལ་རག་རེད། ཀོའི་ལ་སུ་ལ་རག་རེད། དང་ཟེ་རག་རོ། ད་ལོ་ལོ་སུ་ལ་རག་ཡོད་འགྲོ། ང་རག་ཡོད་འགྲོ་དོ་ཀི་བྱང་ཆུབ་སྒྲོལ་མ་ལ། བྱང་ཆུབ་ལ་རག་གི་མ་རེད། ཨོ་ཡ། དེ་ད་ད་ལྟ་དེ་ཤ། ཤ་བཟོས་ནས་བཞག་བཞག་ལེ་དེ། ཨ་ནི་ཐུག་པ་ནང་བླུགས་རོ། ཨ་མ་མ་མ་ད་དེ་རིང་མྱང་རེད་ད། ཨོ་ཇ་གིར་ཀ་ལེ་ཀ་ཨ་བི། पनीर, आलू। पनीर, पनीर और आलू छांगसा के लिए। ये क्या है? फ्रेश, फ्रेश पनीर है। ओ हो हो हो। और इसमें कितना किलो है? 50। 50 किलो। अभी वो पुर जाएगा, 50 किलो से हो जाएगा ये जो शादी में। सही है? दो तीन बोरी है ना घर में। और बोरे हैं? सही है। ད་ཁོ་དེ་ཆང་ས་ཆེད་དུ་ཁོ་གི་པ་ནིར་དང་ཨ་ལུ་ཁྱེར་དེ་ཤག་ངས་ཁོ་རྒྱ་སྐད་རྒྱག་དེ་ག་ཅི་ན་ཁོའི་མིང་ལ་ཇ་གིར་རེད། ཨ་ནི་དེ་ཁོ་དེ་པ་ནིར་ཁྱེར་དེ་ཤག་ཅི་ད་དེ་ད་ང་ཚོ་ཅི་ལོ་གསར་དང་ཆང་ས་ག་ཅི་ད་དེ་ཁང་པའི་ཕྱི་ལོགས་ལ་ད་དེ་ང་ཚོ་ཊེན་ག་འདྲས་སྙིང་རྗེ་མོ་བཙུགས་བཞག་ལ་ཞུ་ཡ་ཡིན། དེ་རྐུབ་བཀྱག་མང་པོ་ཞིག་བསྒྲིགས་འདུག་འདི་ཚང་མ་པར་ཊི་ག་ཅིག་རེད། ད་དུས་ནས་ང་ཚོ་ཕ་ཡི་གེ་ཀོ་མུ་ནི་ཊི་ཧོལ་བི་ཡོ་ད་ད་བཟོས་རེད་ལ་ཟེར། མེན་པར་ག་ཅིག་ཡོ་ཀོ་མུ་ནི་ཊི་ཧོལ་འདི་ཚང་མ་ཆང་ས་ཆེད་དུ། འོ་ཡ་ཀ་མ་ད་ཡག་པོ་བཟོས་འདུག་ཡག་པོ་བཟོས་འདུག་འོ་ཡ། ད་དེ་ག་འདྲས་སྙིང་རྗེ་མོ་འདུག་ད་མེན་པར་སན་སེཊ་ད་ག་འདྲས་སྙིང་རྗེ་མོ་འདུག་ལ་ཡིན་དེ། ཨ་མ་མ་སྙིང་རྗེ་ལ་འོ་འདི་བི་ད་ཧོ་ཊེལ་ཊི་བེཊ་རི་སོར་ནས་ལན་ཞུ་ཡ་ཡིན། ང་ཚོ་ནང་ག་ཞིག་ད་ཀུ་ཅུ་སུམ་བིའུ་ཊི་ཕྱི་ལོགས་ཌེ་ཀོ་རེ་ཤན། What a beauty. ད་ ད་འདི་ང་ཚོ་ད་ཆང་ས་ད་ལོ་གསར་ཆེད་དུ་རྟེན་འབྲེལ། ཨ་ནི་ད་དགོང་དག་ག་འདྲ་སྙིང་རྗེ་མོ་ད་དགོང་དག་ག་ཅི་ཡོད་ད། ད་ང་ཚོ་ལོ་གསར་ད་ཕྱི་ལོགས་ཌེ་ཀོ་རེ་ཤན་ད་འདིར་ད་ང་ཚོ་པར་ཊི་རུ་ལྟ་ཡ་རེད། ཨོ་ད་དགུ་ཐུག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 ་ཀོ་ལ་དེ་ང་ཚོ་ཤོག་ང་རྣམ་རྟོག་མེད། ཀོ་ལ་ཤི་ལ་ང་གཉིས་ཀོ་ལ། ཨ་མ་ཀོ་ལ་ར་ར་གཉིས་ཤོག་མར་དེ། ཞབས་བསིལ་རབ་འཇམ་ལྡན་གྱི་ཡིད་འཕྲོག་རེག་བྱ་དེ་ནི་བྱ་བ་ཞིག་དང་། འཇིགས་པའི་འབོ་བ་གསོ་བ་འདི་དང་། འབྱོར་ལྡན་ཏིང་འཛིན་སེམས་ལ་སྤྱོད་པར་མཉེས་པོ་གནང་དགོས། མཉེས་པོ་གནང་དགོས། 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 འོ་དོ་བྱ་བ་མ་ན། འདི་ཊ་མ་ཊར་ཅཊ་ནི་རེད་འདུག་ད། ཊ་མ་ཊར་ཅཊ་ནི། Guys, ད་ད་ད་དེ་bride and groom ག་ཅི་རུམ། Bride and groom ག་ཅི་རུམ་བསྟན་ད། Main part, main part གཞིས་ཆགས། Main part གཞིས་ཆགས་ག་ཅི། Doma Tibet Resort. འདི་ཁ་ཉེར་ལས་ཏེ། ང་ཚོ་ཁ་ཉེར་ལས། དེ་དེ་ཉེར་དེ། འདི་ཉེར་འདི་ཏེ། འདི་ཉེར་ཡག་པོ་འདི་གཅིག་པ་དང་ལྕགས་པ་དང་། ལྕགས་པ་དྲི་མ་ཅན། Hello guys, ཨ་ནི་བི་ཌི་ཡོ་དེ་ག་རང་མཚམས་བཞག་ཡིན་རོ། ད་ལྟ་ང་སྒྲོལ་མ་ཊི་བེཊ་རི་སོར་ཊི་ལ་བསྡད་བསྡད་ཡོད། ཨ་ནི་ང་ཚོ་སྤུན་ཀྱག་གང་ཚང་སྒྲོལ་མ་ཊི་བེཊ་རི་སོར་ཊི་ལ་བསྡད་བསྡད་ཡོད་རེད། ཨ་ནི་དེ་རིང་ང་ཚོ་སྤུན་ཀྱག་མང་པོ་སླེབས་སོང་། རཱཇ་པུར་ནས་སླེབས་སོང་། ཨ་ནི་ད་ལྟ་ཕྱི་རྒྱལ་ནས་མང་པོ་སླེབས་སོང་ད། ཨ་ནི་རང་ཚོ་ཚང་མ་ཨ་ནི་བི་ཌི་ཡོ་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ང་ཚོ་ལོ་གསར་དང་ཨ་ནི་ཆང་ས་གི་བི་ཌི་ཡོ་མང་པོ་སླེབས་ད་ལྟ་ལྷག་ཡོད་རེད། ཨ་ནི་རང་ཚོ་ཚང་མ་ངའི་ཆེ་ནལ་ནང་ལོགས་ལ་གསར་པ་ཡིན་པ་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་རྙིང་པ་ཡིན་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བི་ཌི་ཡོ་དེ་ག་རང་མཚམས་བཞག་ཡིན། རོ་མིག་ཇེམ་སི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད།